ཐོག་མ་དེ་ལ་ཡ་བོད་རིགས་སྤུན་ཟླ་ཡོངས་ལ་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་དེ་རིང་རྣམ་པ་ཚོ་ལ་ཡ་ག་རེ་གཟིགས་འབུལ་ཞུ་ཡ་ལབ་པ་ཡིན་ན། ང་ཚོ་ཌལ་ཧོ་སི་ཕུན་ཚོགས་གླིང་ཨ་ནི་གཞིས་ཆགས་ག་འདྲས་ཡོད་མེད་དང་། ད་ག་ནང་བཞིན་གྱི་ཨ་ནི་ང་ཚོ་བཟོ་གྲྭ་རེད། ད་ག་ནང་བཞིན་གྱི་ང་རང་ཚོ་ཌལ་ཧོ་སི་གི་གཏན་སློབ་འདི་ཐོག་ལ་ཡ་རྣམ་པ་ཚོ་ལ་ཡ་གཟིགས་འབུལ་ཞུ་ཡ་ཡིན། ཨ་ནི་རྣམ་པ་ཚོ་མུ་མཐུད་ནས་གཟིགས་རོགས་གནང་ཞུ་ཡ་ཡིན། དེ་ལ་ཡ་ཨ་ནི་ཡུལ་སྐོར་སྤྲོ་འཆམ་པ་དེ་བ་ལ་པར་རྒྱབ་བྱས། ཨ་ནི་འོ་དེ་འདྲའི་འདི་DPS སློབ་གྲྭ། ད་ལྟ་ང་ཚོ་དེ་Dalhousie Public School གི་སློབ་གྲྭའི་གི་ཨ་ནི་དེ་ཁོ་རང་ཚོ་གི་འདི་ཡུལ་སྐོར་སྤྲོ་འཆམ་པ་ཆེད་དུ་ལ་ཡ་དེ་འདྲའི་བཟོས་བཞག་པ་ཡོད་རེད། ཨ་ནི་ད་ག་ནང་བཞིན་དེ་ཊེང་དེ་འདུག་བ། ད་དེ་ནི་ཚུར་འདི་ལམ་ཁ་འདི་གྷན་དྷི་ཅོག་GPO ནས་ཡ་ཤར་རྒྱག་འགྲོ་ནས་ཨ་ནི་འདི་ནས་ཡ་ཁ་ཆར་འགྲོ་ས་རེད། ཁ་ཆར་རེད། ད་ག་ནང་བཞིན་ང་ཚོ་བོད་པ་བསྡད་ས་བཟོ་གྲྭའི་གི་ང་ཚོ་ག་རེ་ཟ་ད་རྒྱུད་སྟོད་ལབ་ཀྱི་རེད་པ། འདི་བྱས་ཨ་ནི་འདི་ནི་ཚུར་ཨ་ནི་ང་ཚོ་དེ་བཟོ་གྲྭའི་མགྲོན་ཁང་དང་བཟོ་གྲྭ་ཕྱོགས་ལ་ཡར་འགྲོ་ས་ལམ་ཁ་འདི་རེད། སྐར་མ་གཅིག་གཉིས་ལམ་ཁ་རེད། ད་འདི་ནི་ཚུར་འདི་ནི་ཡར་སྒང་ལ་ང་ཚོ་དེ་བཟོ་གྲྭ་ཆ་ཚང་ཡོད་རེད། སྨན་རྩིས་ཁང་དང་ཆ་ཚང་འདི་ནི་ཡར་རེད། དེ་ལ་ད་ཡུལ་སྐོར་སྤྲོ་འཆམ་པ་མང་པོ་དེ་ལ་པར་རྒྱབ་བྱས་ནི་དེ་བ་ལ་དེ་འདྲ་དེ་གི་རེད། དེ་ནི་ཡར་འགྲོ་ས་དེ་ཁ་ཆར་བྱས། གནམ་གཤིས་དཔེ་སྐྱིད་པོ་འདུག་དེ་གཟིགས་དང་། གནམ་གཤིས་དེ་ཚོ་དངོས་གནས་གཅིག་གི་ལག་པས་བྲིས་བཞག་པ་ནང་བཞིན། འོ་དེ་འདྲ་གནམ་གཤིས་འདུག་ད་ཁོང་ཚོ་དེ་ནི་ཡར་འགྲོ་གི་འདུག་ད་ད་ལྟ་འདི་ཚང་མ་བཟོ་བཅོས་རྒྱག་ཡ་རེད་ད། སྤྱི་བཏང་དེ་བཟོ་གྲྭ་དེ་1975ལ་ཡ། ཨ་ནི་བཟོ་གྲྭ་དེ་ཆགས་པ་བྱུང་ཡོད་རེད་བ། སྤྱི་བཏང་ང་རང་ཁ་སང་ནས་ཅིག་གི་ཝི་ལོག་ཅིག་བཟོ་གྲྭའི་གི་ཐོག་ལ་ཡ་ཅིག་བཟོ་དགོས་བསམ་སོང་དེ། ད་ཡིན་ན་བཟོ་གྲྭ་དེ་ཆ་ཚང་ཅིག་ད་ལྟའི་ཆ་ལ་ཡ་གཏོར་ཚར་འདུག་བ། གངས་དེ་ཚོ་པུ་ར་བཤུས་ཚར་བཞག་ཨ་ནི་བྱས་ཙང་ད་ཡག་པོ་ཅིག་བཟོས་ཡིན་དུས། ཨ་ནི་དེ་བཟོ་གྲྭ་ལས་ཤོག་གཉིས་ཡོད། ལས་ཤོག་དང་པོ་དང་ལས་ཤོག་གཉིས་པ་འདི་རེད། ཨ་ནི་བྱས་ཙང་ད་དེ་དུས་འདི་ནང་ལ་ད་གདན་ཐང་ངེ་འཛག་འཛག་ཡོད་རེད། ད་འདི་ནང་ལ་ཨ་ནི་དེ་དུས་སྤུ་གུ་མང་པོ། ཨ་ནི་བཟོ་གྲྭའི་ལས་མི་མང་པོ། དེ་ལས་ཝོ་ལི་བོལ་རྩེ་གི་རེད། དེ་སྐབས་ལ་ད་ལྟ་ང་དྲན་གི་འདུག་ར། ཝོ་ལི་བོལ་རྩེ་གི་རེད། ཨ་ནི་ནང་ལོགས་ད་ད་ལྟ་གཟིགས་དང་། ཨ་ནི་འདི་སྐབས་ལ་ཡ་ཐག་སྒྲིལ་འདུག་ད་དེང་སང་ཐག་སྒྲིལ་ལྕགས་ཀྱི་ཐག་སྒྲིལ་རེད་འདུག་བ། སྔོན་མ་འདྲ་བོ་བྱས་ན་འདི་ཤིང་གི་ཐག་སྒྲིལ་རེད། ཨ་ནི་འདིར་ཟུར་རེ་རེ་ལ་སྒམ་ཤོག་རེ་རེ་ནང་ལ་སྤུ་གུ་རེ་རེ་འདི་འདྲའི་སྒམ་ཤོག་ཤིང་གི་སྒམ་ཤོག་ནང་ལ་སྤུ་གུ་བླུགས་ནས། ཨོ་ད་ཨ་མ་ཚོ་པཱ་ལགས་ཨ་མ་ཚོ་གིས་ཨ་ནི་གདན་འཐག་གི་འཐག་གི། ཨ་ནི་མཉམ་དུ་ལ་ཡ་ལས་ཀ་བྱེད་ཀྱི་བྱེད་ཀྱི་སྤུ་གུ་ལྟ་གི་ལྟ་གི་སྙིང་རྗེ། ཨ་ནི་དེ་འདྲའི་བྱས་ནས་བཟོ་པ་སྐྱེས་རེད་སྔོན་མ། ཤིང་གི་ཐག་རེད་ད་སྔོན་མ། ཤིང་གི་ཐག་རྐྱང་རྐྱང་རེད། ད་ད་ལྟའི་ཆ་ལ་དེ་གདན་འཐག་མཁན། གདན་ཡག་པོ་ཡོད་རེད། ད་ཌལ་ཧོ་སི་ལ་གདན་དེ་ཚོ་ཡང་། སྔོན་མ་དུས་ཚོད་གཅིག་ལ་སྐད་གྲགས་ཡོད་རེད་བ་ཨ་ཅག་མ་རེད། ད་གདན་འཐག་མཁན་ཡག་པོ་ཡོད་ར། དེ་བཞིན་གདན་ཡག་པོ་ཐོན་ཡོད། རེད་རེད། འོ་འདི་རེད། འདི་ལྟར་ཡིན་ར། གདན་དེ་ཚོ་དུས་ཚོད་གཅིག་ལ་ཡ་ཌལ་ཧོ་སི་ལ་ད་སྐད་གྲགས་ཡོད་རེད། ད་ཡིན་ན་ཡང་ད་ལས་མི་ཉུང་ཉུང་ཆགས་བསྡད་ཡོད་རེད། ཨ་ནི་ལོ་གཞོན་པ་ཚོ་ད་བཟོ་གྲྭར་འཛུལ་གྱི་ཡོད་མ་རེད་བ། འོ་དེ་འདྲ་རེད། ད་དེ་གཟིགས་དང་། ཐག་སྒྲིལ་དེ་ཚོ་ག་འདྲའི་ཡག་པོ་འདུག་ད་ལྟ། ད་ཡིན་ན་དེང་སང་དེ་ཐག་སྒྲིལ་དེ་ཚོ་ལྕགས་ཀྱི་ཐག་སྒྲིལ་དེ་འཛོམས་བསྡད་འདུག་དངོས་གནས་འདུག་ད་ཐག་སྒྲིལ་ག་ཚོད་འདུག་གཅིག་གཉིས་གསུམ། བཞི་ལྔ་དྲུག་བདུན། ཐག་སྒྲིལ་བདུན་མ་གཏོགས་ཡོད་མ་རེད། རེད་ད་ར་རེད་བ། ཐག་སྒྲིལ་བདུན་མ་ཞིག་མི་འདུག་ད་དེ་ལྟ་ད་དཀོན་མཆོག་གསུམ་ང་ཚོ་དེ། དངོས་གནས་གཅིག་བཟོ་གྲྭ་ནང་ཕྱག་ལས་གནང་མཁན་ད་ལྟ་དེ་སེམས་ཤུགས་ཁོ་རང་གིས་ད་ལྟ་དེ་ཕྱག་ལས་གནང་བསྡད་ཡོད་རེད་དེ། ཨ་ཅག་དངོས་གནས་དེ་སྙིང་རྗེ་ཞིག་ད་ག་ལ་རེད་ཡ། ཨོ་ཊོ་ཡིན་ཟེར་རེད། མ་རེད། ཨོ་ཊོ་མ་རེད། མ་རེད། ཨ་ལེ་ལེ། རྒྱ་གར་ནང་འགྲོ་དེ་འདྲ་ད། འདུག་འདུག་ད་ང་ཚོ་བོད་པ་ཡང་། རེད། ཨ་ལེ། ཨ་ལེ་ལེ། བོད་པ་ག་གི་མ་རེད་དེ། བོད་པ་ག་གི་མ་རེད་དེ། རྒྱ་གར་ག་གི་རེད། ལགས་སོ། ད་ཐག་སྒྲིལ་བདུན་འདུག་ཐག་སྒྲིལ་བདུན་བརྒྱད་འདུག་ཡོད་རེད། ཨ་ལེ་བདུན་གཅིག་གོ་གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད་དགུ། ཨ་ལེ་དགུ་ཡོད་རེད་ལ། ཨ་ལེ་10། ཨ་ནི་དགེ་རྒན་གཅིག་བྱས་10། ད་འདི་ནང་ལ་རོ། དུས་ཚོད་གཅིག་ལ་ཨ་ཅག་འདི་ནང་མི་ག་ཚོད་ཡོད་རེད། ད་དུས་དུས་རོ། དཀོན་མཆོག་གསུམ། མདུན་དཔེ་ཁོ་རང་ཁར་དུ། རྒྱབ་དང་མདུན་གཉིས་ཆ་མི་གང་ནས་རོ། དཀོན་མཆོག་གསུམ་དེ་དེ་ལ་སྒམ་ཤོག་རེ་རེ་ན་སྤུ་གུ་རེ་རེ་ཡོད་རེད་བ། མཉམ་དུ་འོ་དེ་ངས་ལབ་དེ་ས་དེ་ངས། ང་རང་སྒམ་ཤོག་འདི་ནང་འཛུལ་བསྡད་ཡོད་རེད་ལེ། རེད་དེ་དུས་རོ། སྐལ་བ་བཟང་པོ་རེད་ད་དེ་དུས་རོ། ད་དུས་ཚོད་དུས་ཚོད་སྐད་ཆ་རེད། ལོ་50་འགྲོ་ཚར་ད། ལ། བཟོ་སྐྲུན་ནང་འཛུལ་ལོ་50། བཟོ་སྐྲུན་ནང་འཛུལ་ལོ་50་ཕྱིན་ཚར་རེད་བ། རེད་རེད། 73་ཡིན་ང་། དེ་རིང་པོ་ར་འདི་ག་དེ་ལས་ཀ་དེ་ག་དུས་འགོ་ཚུགས་ར་ཨ་ཅག་དེ་གཏོར་ཡ་ཞིག་ད་འདུག་གང་གཏོར་དོ། འདི་ད་ཉི་མ་ཁོང་ཚོས་ག་རུ་འགྲོ་སོང་པ། ཨ་རེད། རེད་ཁྱོད། ལགས་སོ་ད་དེ། ད་བཟོ་བཅོས་ཡག་པོ་ཅིག་རྒྱག་ཡ་རེད་ཤག་ད་ལྟ་སྐུ་ངོ་ལགས་ཀྱིས། དངོས་གནས་ཅིག་ནས་ད་བཟོ་བཅོས་རྒྱག་དགོས་རེད་དེ་ལ་ཡ། འདི་དཀྱིལ་ལ་ཡ་ཧོལ་ཆེན་པོ་ཅིག་ཨ་ནི་ས་གནས་འགོ་འཛིན་གིས་ཨ་ནི་ཅིག་ད་དེ་ཡར་རྒྱས་བཏང་དགོས་རེད་བ། དེ་ལ་ཡ། དེ་ང་ཚོ་སྡིངས་ཆ་བྱས་སྡིངས་ཆ་ཡག་པོ་ཅིག་ཡོད་རེད་བྱས་ཙང་། བྱས་ནས་དེ་ལ་ཡ་ད་མི་མང་། འཁྲུངས་སྐར་དུས་ཆེན་རེད་དུས་ཆེན་ཁག་རེད་ད་ག་ནང་བཞིན་འདི་ནང་ལ་ཡ། ཨ་ནི་གཅིག་གི་འཛོམས་འཛོམས་བྱེད་ས་ད་ཧོལ། ཚོགས་ཁང་རེད། ཨ་ནི་འདི་ལྷ་བྲིས་རེད། ཟུར་ཟུར་དེ། འདི་ནི་མ་ཆ་ཚང་ང་ཚོ་ཧོལ་རེད། ཧོལ་གི་བེད་སྤྱོད་བཏང་གི་ཡོད་རེད། ད་ནམ་ཆུང་ཆུང་ཡོད་རེད་འདི་རེད་བ་འདི་ནང་ལ། ད་ཡིན་ན་ད་ལྟ། ད་སོ་ནི་ད་ག་ནང་བཞིན་གྱི་དེ། འདི་མགྲོན་ཁང་རེད། མགྲོན་ཁང་རྙིང་པ། རུམ་བཞི་བྱས་པ་ཡོད་རེད། ཡིན་ན་ཡང་ཆབ་གསང་དང་དེ་ཚོ་ཡང་ལོགས་སུ་ཞིག་ཟུར་དེ་ལ་འགྲོ་དགོས་རེད། དེ་ལ་ཡང་སྔོན་མ་ཡིན་ན་སྒོར་མོ་500་རེད། ད་དེང་སང་ག་ཚོད་ཡིན་ན་རེད་བ། འོ་དེ་ལ་ཡང་ཉལ་ཁྲི་བཞི་བཞི་བྱས་པ་ཡིན་བསམ་སོང་། གང་དེ་ལ་ཉལ་ཁྲི་གཉིས་གཉིས་བྱས་པ་དེ། ནམ་རྒྱུན་སྐུ་མགྲོན་དེ་ཚོ་ཕེབས་ཡོང་དུས་འདི་ནང་ལ་བཞུགས་དགོས་རེད། ཨ་ནི་ད་ག་ནང་བཞིན་གྱི་དེ། མ་ཎི་ལྷ་ཁང་། ཨོ་འདི་རེད་ང་ཚོ། བཀྲ་ཤིས་བདེ་ལེགས་ཨ་ཁུ། མ་ཎི་ལྷ་ཁང་། ཨོ་མ་ཎི་ལྷ་ཁང་འདི་རེད། ཨོཾ་མ་ཎི་པདྨེ་ཧཱུྃ། སྐོར་ར་ཅིག་རྒྱག་པ། ཨོཾ་མ་ཎི་པདྨེ་ཧཱུྃ། མ་ཎི་པདྨེ་ཧཱུྃ། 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 ཡ་ལགས་སོ། ཨ་ནི་ད་ག་ནང་བཞིན་ང་ཚོ་དེ། འདི་ང་ཚོའི་ད་ལྟ་འཕྲོད་བསྟེན་སྨན་ཁང་འདི་རེད། ད་དེ་རིང་གུང་སེང་རེད་བ། ལགས་སོ། ཨ་ནི་ས་ཆ་ག་འདྲའི་སྐྱིད་པོ་བཟོས་ད། ད་སྔོན་མ་འདི་ལ་ཡ། འདི་ལ་གླིང་ག་བཏང་དགོས་རེད། ཨ་ནི་ང་ཚོ་ད་དེང་སང་ང་ཚོ་ཁ་སང་དེ་བ་ལ་ཡ། ལྷག་དཀར་གྱི་གཞས་སྣ་འཁྲབ་སྟོན་དེ་ང་ཚོ་བསྡད་བྱས་རེད་བ། ས་ཆ་ཡག་པོ་ཞེ་པོ་རེད། ད་ང་ཚོ་བསྡད་འདུག་བ། ད་ལ་འོ་ཟི་ལ་ད། སྔོན་མ་ག་རེ་ཟེར་ད་མི་རྒན་པ་བཟོ་གྲྭའི་ནང་ལ་ཡ་སྔོན་མ། མི་རྒན་པ་ཚོ་གི་ད་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ད་འདི་ཚོ་ས་ཆ་འདི་ཚོ་ཚང་མ་བཟོ་གྲྭའི་ས་ཆ་རེད། ཨ་ནི་འདི་ཚོ་དེ་ལ་ཡ། ད་ད་ལྟ་བེད་སྤྱོད་བཏང་གི་ཡོད་རེད། ང་ཚང་མ་བེད་སྤྱོད་བཏང་གི་ཡོད་རེད། ད་ག་ནང་བཞིན་གྱི་ས་གནས་འཐུས་ཚོགས། འདི་ང་ཚོ་ད་ལྟ་ཕུན་ཚོགས་གླིང་གི་ཇིམ། འདི་ཚོགས་པ་གསུམ་གྱི། འདི་བྱས། ཚོགས་པ་གསུམ་ལ་དགོངས་དག་དགོངས་དག་ཚོགས་པ་གཉིས་ཀྱི། ང་ཚོ་གཞོན་ནུ་དང་ཨ་ནི་གཅིག་དབུ་མའི་ལམ་གྱི་མཉམ་རུབ་ཀྱི་ཐོག་ནས་ཨ་ནི་ང་ཚོ། རྩེད་མོ་རྩེ་མཁན་ཡོད་མཁན་ཡོད་ན་དེ། ད་གཞོན་ནུ་དང་དབུ་མའི་ལམ་གྱི། ཅ་ལག་གསར་པ་དེ་ཚོ་ཉོས་བྱས། རྩེད་མོ་རྩེ་ཡ་དེ་ཚོ་ག་འདྲའི་ཡག་པོ་འདུག་ད་ལུས་སྦྱོང་རྩེད་མོ་རྩེ་ཡ་ཅིག་རེད་བ། ཨོ་ཇིམ་ལབ་ཡོད་རེད་བ་ཨིན་ཇི་གི། ཅ་ལག་དེ་ཚོ་བྱས་དེ་གཟིགས་དང་། ཅ་ལག་དེ་ཚོ་ག་ལ་ག་ཚོད་ཡག་པོ་ཡོད་རེད། ང་ལ་ཡ་ད་ལུས་སྦྱོང་རྩེད་མོ་རྩེ་ག་སུ་ཡོང་ན་ཡོང་ཆོག་གི་རེད་ང་རང་ཚོ། བྱས་ཙང་ད་འདི་ནང་ལ་ཡ་ཟླ་བ་ལ་ཡ་སྒོར་མོ་500་ཕུལ་དགོས་ཀྱི་རེད། ད་འདི་ཅིག་ག་རེ་ཟེར་དགོས་རེད་ཡ། ཅིག་འགྲོ་སོང་བཏང་ཡ་ཆེད་དུ་ལ་ཡ། ཨ་ནི་ཚོགས་པ་ཁག་གིས་འདི་སྒོར་མོ་500་ཅིག་ཨོ་འདི་འདྲ་ཅིག་ལེན་གྱི་ཡོད་རེད། ད་འདི་ཆ་ལ་ད་དེ་ཆུང་དྲགས་ཀྱི་ཡོད་རེད། ད་ཡིན་ན་ཡང་ཨ་ནི་ཡག་ཐག་ཆོད་ཡོད་རེད། ད་གཙོ་བོ་དེ་དངོས་གནས་ཅིག་གི་ལོ་གཞོན་སྐྱེས་ཚོ་ལ་ཡང་། ད་དེང་སང་གཞོན་སྐྱེས་དེ་ཚོ་ཨ་ནི་ཅིག་གི་གཟུགས་པོ་བཟོ་ཡ་དང་འདི་འདྲའི་ཐོག་ལ་དབྱིངས་ཡོད་དུས། འོ་དེ་ཚོ་ཡག་པོ་འདུག་ཅིག་གི་ང་རང་ནམ་ཞག་རྒྱུན་དུ་མཐོང་བསྡད་ཀྱི་ཡོད། གང་ཡིན་ཟེར་ན། སྔོན་མ་ང་ཚོའི་དུས་ཚོད་ད་ང་རང་ལོ་ཆུང་ཆུང་དུས་ཚོད་སྐབས་ལ་ཡ་ད་འདི་འདྲའི་མཐུན་རྐྱེན་ཡོད་མ་རེད། དཔལ་འབྱོར་ཡོད་མ་རེད། འདི་སྐབས་ལ་ཡ། ཨ་ནི་འདི་སྐབས་ལ་ཡ་ད། ཅིག་གི་མང་ཆེ་ཨ་ནི་ཅིག་སི་མེན་འདྲ་བོ་དང་ཅིག་འདི་འདྲའི་ཅིག་ཡོད་རེད་བ་ད། དར་སོ་ཆེན་པོ་འདྲ་བོ་ཆགས་སོང་དེ་སྐབས་ལ་རེད་བ། གཅིག་གི་ད་གཅིག་གི་འདི་འདྲའི་སྐབས་ལ་ཡ་སྨན་ཟ་ཡ་འདྲ་བོ་དང་འདི་འདྲའི་ཅིག་དར་སོ་ཆེན་པོ་འདྲ་བོ་ཆགས་རེད། ད་དེ་དེ་རིང་སང་ཕྱིས་སུ་ཨ་ནི་ད་འདི་དཔེ་ཉུང་ཉུང་རེད་ཤག་འདི་ཚོ། ད་མི་འདུག་ལབ་ན་འགྲིག་ས་རེད། ད་དེང་སང་ང་ཚོ་གཞོན་སྐྱེས་ནང་ལ་རེད་པ། ང་ཚོ་ཌལ་ཧོ་སི་འདྲ་བོ་ཆ་བཞག་པ་ནི་ད་མི་འདུག་ལབ་ན་འགྲིག་ས་རེད། དེང་སང་དེ་ཨ་ནི་དེ་ལོ་གཞོན་པ་ཚོ་དེ་ལུས་རྩལ་རྩེ་ག་ཡོང་གི་ཡོད་རེད། ཨ་ནི་ཡག་ཐག་ཆོད་ཡོད་རེད། གཟུགས་པོ་ལ་དོ་སྣང་བྱས་ན་ཨ་ནི་ཅིག་ལས་ཀ་སྡུག་ག་འདི་ཚོ་རང་བཞིན་གྱིས་ཁོ་ཕར་ཐག་རིང་དུ་རིང་དུ་འགྲོ་གི་འདུག་བ། ཨ་ནི་གཟུགས་པོ་ལ་དོ་སྣང་ཆེན་པོ་ཆགས་བསྡད་ཡོད་རེད། ང་ཚོ་དེ་ཟ་ཁང་ཆུང་ཆུང་ཅིག་ཡོད་རེད་ད། ད་ལོ་བྱུང་མཁན་ཧ་གོ་གི་རེད། དེ་ཟ་ཁང་ཆུང་ཆུང་ཅིག་ཡོད་རེད་ད་དེ། ཨ་ནི་ཟ་ཁང་ཆུང་ཆུང་ཡག་པོ་ཡོད་རེད་ད་དེ། ཨ་ནི་ཁ་ལག་འདི་ཚོ་དང་ཨ་ནི་དེ། དེ་ས་ཡག་པོ་ཤི་བ་ད་དེ་ཇུས་གཏོགས་རྐུབ་བཀྱག་དེ་ས་རེད། ང་ཚོ་དེ་ཟ་ཁང་གི་ཇུས་གཏོགས་རྐུབ་བཀྱག་ཤ་ཞིམ་པོ། ཨ་ནི་ཟ་ཁང་བདག་པོ་དེ་ཨ་ཅག་པད་མ་མཚོ་མོ། ཨ་ནི་ཞལ་ལག་འདི་ཚོ་ཡག་ཐག་ཆོད་ཡོད་རེད། དངོས་གནས་ཁོ་རང་། འདི་དེ་ས་འདི་གཙང་མ་ག་འདྲས་བཟོས་འདུག་ཨ་ཅག་གི་དེ། ད་ང་ཚོ་དེ་ཇུས་གཏོགས་རྐུབ་བཀྱག་དེ་ཆང་བཏུང་བསྡད་ཀྱི་རེད། ད་ང་ཚོ་དེ་ལ་ཇུས་གཏོགས་བྱེད་ནི་རོ། ཇུས་གཏོགས་རྐུབ་བཀྱག་རེད་ད། ཟ་ཁང་ནང་ལོགས་རེད། ཡང་ཟ་ཁང་གི་རེད། ད་དེ་ང་ཚོས་དེ། ཇུས་གཏོགས་ལ་ཇུས་གཏོགས་རྐུབ་བཀྱག་རེད། དེ་ལ་ཇུས་གཏོགས་བྱེད་ནས་ཨ་ནི་དེ་ལ་རོ། ནང་ལོགས་ཟ་ཁང་གཟིགས་ད། དེ་ཟ་ཁང་གཙང་མ་ཡག་པོ་ཡོད་རེད། ཨ་ཅག་པད་མ་མཚོ་མོ་གི། ཟ་ཁང་ཡག་པོ་ལོ་ཆུང་ཆུང་ལས། ཀུར་ཅག་པོ་ར་གྲོ་ལར་ད་པ་པ་དང་པོ་ཡིན་གྱི་རེད། ཨིན་ད་དེ་ཅང་ད་ལིང་ད། སྨན་ཡིན་སྨན་ཡིན་ས་ནས། སྨན་ཡིན་ས་ནས་དེ་ཡོད་ལེགས་རོ། སྨན་ཡང་ས་དེ་ཡོད་ས། སྨན་མེད་ན་འགྲོ་རེད་ལ། སྨན་ཆག་པ་དེ་ང་ཤ་ག་རེད། ཨ་ཅག་ཐང་ཐག་ཆོད་དུ་ཀུ་ཅི་ཀུ་ཅི། ཐང་ཐག་པུར་ཅག་ལང་རྒྱ་ར་པུར་ཅག་གི། ག་ཚོད་འགྲོ་ག་ར། ད་དེ་ནས་རྣམ་པ་ཚོ་ལ་ཡ། སློབ་གྲྭའི་གི། སློབ་གྲྭ་གཟིགས་འབུལ་ཅིག་ཞུ་ཡ་ཡིན་འདུག་སློབ་གྲྭ། ད་འདི་རེད་ང་ཚོ་སློབ་གྲྭ། དངོས་གནས་ག་འདྲའི་འདུག་ཅིག་གཟིགས་དང་ད། ད་སློབ་གྲྭའི་གི་ཁོར་ཡུག་ད་དངོས་གནས་ཅིག་གི་དྲང་པོ་ཞུས་པ་ཡིན་ན། ད་ཌལ་ཧོ་སི་ནང་ལ་བཞུགས་ཡོད་ད་ངས་རེད་བ། ཡང་གཞན་པ་བཞུགས་མེད། ཌལ་ཧོ་སི་ནང་ལ་འདི་ང་རང་ཚོ་གི་CST་སློབ་གྲྭ་ནང་བཞིན་གྱི་ཁོར་ཡུག་འདི་ཧ་ལམ་ཡོད་མ་རེད་ད། ཐག་ཆོད་པོ་ཐོག་ནས་ད་ཞུ་ཐུབ་ཡོད། དེ་འདྲའི་ད་འདི་འདྲའི་ཁོར་ཡུག་འདི་འདྲའི་ཅིག་ག་རེ་ཟེར་དགོས་རེད་ད་དཀྱིལ་ལ་ཡ། རྩེད་ཐང་དེ་ད་གལ་ཆེ་ཤོས་ཀྱི་སློབ་གྲྭའི་གི་འདི་རེད་བ། རྩེད་ཐང་འདི་རེད་བ་གལ་ཆེ་ཤོས་དེ། ཨ་ནི་འཛིན་གྲྭ་ཚོགས་ས་བྱས། ཨ་ནི་ད་ག་ནང་བཞིན་བུ་མོ་ཁམས་ཚན། བུ་ཁམས་ཚན་ཡ་གི། བྱས། ཨ་ནི་ད་ག་ནང་བཞིན་གྱི་ད་དེ་ཐབ་ཚང་། ཐབ་ཚང་འདི་རེད། འདི་སི་ཊོར་རུམ་རེད། སྔོན་མ་ང་ཚོ་འདི་ནང་ལ་ཡ་ཉི་མ་སློབ་གྲྭ་འདི་ཚོ། སྔོན་མ་འདི་ན་ཁ་ལག་ཉི་མ་སློབ་གྲྭ་ཕྲུ་གུ་འདི་ཚོ་ད་ཌེ་སི་ཀོ་ལར་ལབ་ཀྱི་རེད་བ། འདི་དུས་དེ་ཁ་ལག་འདི་འདྲས་ཟ་གི་ཡོད་རེད། ཨ་ནི་50་དུས་དྲན་སྐབས་ལ་ཡ་རྒྱལ་བ་རིན་པོ་ཆེ་ཕེབས་བྱེད་དུས་འདི་ང་ཚོ་དེ་ལ་ཡ། ཨ་ནི་50་དུས་དྲན་སྐབས་ལ་ཡ་ཆ་ཚང་འདི་གུར་ཕུབ་བྱས། ད་དེ་དུས་སྐལ་བ་བཟང་པོ་སྐབས་ལ་རེད། ད་འདི་སྐབས་ལ་ཕྲུ་གུ་ཨོ་ཙི་ཡོད་རེད། གོང་ས་མཆོག་དེ་བཞུགས་རེད་འདི་ནང་ལོགས་རེད་བ། འདི་སི་ཊེ་ཌི་ཡམ་འདྲ་ཅིག་གར་ད་སྡིངས་ཆ་དེ། དེ་བཞུགས་ནས་འདི་ནས་མར་བཀའ་སློབ་གནང་ཡ་རེད། འོ་དེ་འདྲ་རེད། འདི་སློབ་གྲྭའི་གི་ཨ་ནི་གེ་རེཇ། འོ་དེ་འདྲ་རེད། ཨ་ནི་འདི་གང་གང་ཞིག་འདུག་ཡ་གི། ཡ་གི་གང་གང་དེ་ཨ་ནི་འདི་རེད། རྒན་ལགས་བཞུགས་ས་རེད། སློབ་གྲྭའི་རྒན་ལགས་འདི་བྱས་འདི་ཅིག་འདུག་བ། འདི་ཚང་མ་རྒན་ལགས་བཞུགས་ས་རེད། འདི་ཕྱིས་སུ་རྒྱབ་སྐྱོར་རེད། ད་འདི་ཚོ་རྙིང་པ་འདི་ཚོ་རྒན་ལགས་བཞུགས་ས་ཕ་གི་འདི་རེད་བ། སློབ་གྲྭའི་གི་སྟེང་ཁང་དེ་ང་ཚོ་ཡ་གི་སྒང་ལ་ཡོད་རེད། ད་བསང་གསོལ་བཏང་ས། བྱས་ཙང་འོ་དེ་འདྲས་རེད། ད་པུ་ར་རྩྭ་སྐྱེས་ནས་ད་ས་ཆ་སྟོང་པ་ཞིག་འདུག་བ། དེ་ལ་ལའིན་ཧའུ་སི་ལབ་ནས་རེད་བ། ཁང་པ་བིལ་ཌིང་མཐོན་པོ་ཅིག་ཡོད་རེད། ད་དབྱིན་ཇིའི་སྐབས་ཀྱི། བྱས་ཙང་འདི་ཆ་ཚང་ཕར་གཏོར་བཟོ་བ། དེ་དུས་པི་རིན་སི་པལ་ཅིག་སླེབས་ནས་འདི་བཟོ་བཅོས་རྒྱག་གི་ལབ་ནས་གཏོར་བྱས། གཏོར་ཚར་ནས་རྗེས་ལ་ཡ་བཟོ་བཅོས་རྒྱག་མ་ཐུབ་བྱས། འོ་དེ་འདྲ་ཅིག་ལྷག་སོང་། དེ་དུས་དེ་སྐབས་ལ་རེད་བ། འོ་ག་ཡིན་ཟེར་ན་འདི་སྐབས་ལ་ཡ་དེ་འདྲའི་དབྱིན་ཇིའི་ཁང་པ་དེ་ཚོ་ཡང་གཏོར་ཆོག་གི་ཡོད་ས་མ་རེད་བ། ང་རང་གོ་བས་ན་འོ་དེ་འདྲ་ཞིག་གོ་སོང་། དབྱིན་ཇིའི་ཁང་པ་དེ་ཚོ་གཏོར་ཆོག་གི་ཡོད་མ་རེད། ཨ་ནི་གཏོར་ཚར་ན་ཡ་རྒྱ་གར་ཁྲིམས་དེ་ཚོ་ཡང་དེ་ཁྲིམས་ནག་པོ་རེད་བ། གཏོར་ཚར་ན་ཅིག་ཡང་རྒྱབ་ཆོག་གི་མི་འདུག་བ། ཆོག་མཆན་དེ། ཨོ་དེ་འདྲ་ཅིག་རེད། ད་གཟིགས་དང་དེ་འདྲ་དངོས་གནས་ཅིག་གི་སེམས་པ་སྐྱོ་བོ་འདྲ་ཞིག་ད། ད་དེ་རིང་སང་ད་ལྟ་ཕ་གི་ལ་སྔོན་འགྲོ་སློབ་གྲྭ་དེ། སྔོན་འགྲོ་སློབ་གྲྭ་ཕ་གི། ད་ང་ཚོ་དེ། ཐབ་ཚང་དེ། ཐབ་ཚང་དེ་འདི་རེད། སློབ་གྲྭའི་ཐབ་ཚང་དེ་འདི་རེད། ད་འདི་རེད་ཅེས་འདི་སྔོན་མ་ཆབ་ཁང་རེད་འདི། བྱས་ཙང་དེ་ལ་ལའིན་ཧའུ་སི་དེ་ཡོད་དུས་འདི་བ་དེ་འདི། དེ། སྤྱིར་བཏང་སློབ་གྲྭ་མང་པོ་ཡོད་རེད་དེ། ཡིན་ན་ཡང་ད་སམ་བྷོ་ཊ་ ད་སམ་བྷོ་ཊ་ཁོངས་འགྲོ་གི་རེད་བ། དེ་སློབ་གྲྭ་དེ་ང་རང་ཚོ། CST དེ་སམ་བྷོ་ཊ་ཁོངས་འགྲོ་གི་ཡོད་དུས་སམ་བྷོ་ཊ་གི་ད་ད་ལྟའི་ཆ་ལ་ཡ། སློབ་གྲྭ་ནང་ནས་རྩེ་ཕུད་འདྲ་བོ་དེ་ད་དྲང་པོ་བཤད་པ་ང་རང་གི་གོ་ཀྱོག་རེད། ད་ག་ནང་བཞིན་གྱི་མི་མང་གི་སྐད་ཆ་བཤད་ཀྱོག་རེད། སོ་སོ་གི་དངོས་གནས་ཅིག་མཐོང་ཀྱོག་རེད། སློབ་གྲྭའི་ནང་ནས་རྩེ་ཕུད་ཡག་ཤོས་དེ་ཨ་ནི་ཅིག་གི་ད་དཔེ་སྟོན་སློབ་གྲྭ། དེ་ལ་ཡ་ད་ཅིག་མ་ཚུད་པའི་གི་ད་ཕ་མ་ཚོ་ལ་ཡ་སྤུ་གུ་མ་ཚུད་པའི་སྡུག་བསྔལ་འདྲ་བོ་ཅིག་ད། དེ་འདྲས་ཅིག་ཡོད་རེད། བྱས་ཙང་ད་ངས་གི་ག་རེ་བསམ་ཞུ་དགོས་ལབ་པ་ན། དངོས་གནས་དེའི་ས་ཆ་དེ་འདྲས་ཡག་པོ་ཅིག་ཡོད་དུས་དེ་ལ་ཡ་དཔེ་སྟོན་སློབ་གྲྭ་གི་ཡན་ལག་ཅིག་དེ་ལ་ཡ་བཙུགས་ཐུབ་ན་ཡག་པོ་འདུག་ཞིག་གི་འདི་ངས་ཞུ་ངེས་འགྲོ། ད་དེ་སློབ་གྲྭ་དམའ་རིམ་ནང་ལ་ཡ་བཙུགས་ཐུབ་ཀྱི་མེད་པ་ཡིན་ན། ཨ་ནི་གཅིག་འཛིན་གྲྭ་བརྒྱད་པ་དགུ་པ་ནས་ཡ་འགོ་ཅིག་བཙུགས་བྱས། འོ་དེ་འདྲས་ཅིག་གནང་ཐུབ་ན་ཡག་པོ་འདུག་འདི་འདྲས་ཅིག་ཡོང་གི་མེད་པ་ཡིན་ན། ཨ་ནི་གཉིས་པ་དེ་ཐབས་ལམ་གཉིས་པ་དེ་ང་ལ་བསམ་ཚུལ་ཞུས་པ་ཡིན་ན། ཨ་ནི་སློབ་གྲྭ་དེ་ལ་ཡ་ད་ཅིག་ག་རེ་ཟེར་དགོས་རེད་ད། དཔེར་ན་ཆ་བཞག་ན། ང་རང་ཚོ་དེ། TCV གི་བོད་ཁྱིམ། བོད་ཕྲུག་ཁྱིམ་སྡེ་གི་ཨ་ནི་TCV གི་ལ་དེ་ལ་ཡ་མིག་དཔེ་གཟིགས་བྱས། ད་ལྟ་དཔེར་ན་ཆ་བཞག་ན་སེ་ལ་ཀུའི་ལ་ནི་ཁོ་རང་ཚོ་ཅིག་སྤུ་གུ་སློབ་སྦྱོང་ཡག་ག་ཡག་ག་དེ་འདྲ་ཅིག་ཕར་རུག་རུག་བཟོས་ནས་བཏང་ནས་རུ་བ། བརྒྱ་ཆ་ཡག་ག་ལེན་མཁན་རེད། སྤུ་གུ་ད་ལྟ་སློབ་སྦྱོང་དང་གང་ཅིའི་ཐོག་ལ་ན་ཡག་ག་ཡག་ག་དེ་འདྲ་ཅིག་ཚན་རིག་གི་དང་འབྲེལ་བ་ཡོད་པའི་ཐོག་ནས་དེ་འདྲའི་ཕར་སེ་ལ་ཀུའི་འདུག་བ། དེ་དངོས་གནས་ཡག་པོ་ཞེ་པོ་འདུག་དེ་འདྲའི་རུ་བ། དེའི་ནང་བཞིན་གྱི་སམ་བྷོ་ཊ་ནང་ནས་ཨ་ནི་ཚན་རིག་གི་ཐོག་ལ་ད་ང་ཚོ་གལ་ཆེ་ཤོས་དེ་ཤུགས་རྒྱག་ས་དེ་ཚན་རིག་ལ་ཡ་ཤུགས་རྒྱག་ན་རེད། འདི་ཡག་པོ་འདུག་ཞིག་གི་འདི་འདྲ་ཅིག་གི་ད་ང་ཚོ། ལགས་སོ། ཨ་ནི་འདི་ད་འདི་ཁང་པ་འདི་ཚོ་ཚང་མ་སྔོན་མ་དབྱིན་ཇིའི་སྐབས་ལ་ཁང་པ་འདི་འདྲ་རེད། ཕྱིས་སུ་འདི་ཚོ་སྒེའུ་ཁུང་འདི་ཚོ་བཟོ་བཅོས་རྒྱག་འདུག་བ། སྔོན་མ་ད་འདི་ནང་ལ་ཡ་ས་གནས་འགོ་འཛིན་གྱི་ཨ་ནི་ཅིག་གི་བཞུགས་ས་ཤག་དེ་འདི་རེད་སྔོན་མ། བྱས་ཙང་ཨ་ནི་འདི་ནང་ལ་ཡ་ཨ་ནི་འདི་ཐོག་ཁ་དེ་ཚང་མ་སྔོན་མ་ལས་ཁུངས་རྙིང་པ། འདི་ནང་ལ་ཆ་ཚང་ལས་ཁུངས་རེད་སྔོན་མ་རེད་བ། ཨ་ནི་འདི་བ་དེ་ན་འདི་བ་དེ་ཁང་པ་འདི་ནང་ལོགས་ལ་ཡ་སྤུན་མདོག་དར་ས་རེད་བཟོ་གྲྭ་གི། ཨོ་དེ་འདྲ་རེད། ད་ད་ལྟའི་ཆ་ལ་ཡ་འདི་ནང་ལ་ཡ་ད་ང་ཚོ་མི་ཚང་ཚོ་བཞུགས་ཡོད་རེད་བ། ཨོ་དེ་འདྲ་རེད། ད་ད་ལྟ་འདི་ཁང་པ་གསར་པ། ཨ་ནི་འདི་སྐུ་ངོ་གི་བཞུགས་ས་རེད། ཨ་ནི་འདི་བ་དང་ལས་ཤག་འདི་ནང་ལ་ཨ་ནི་དྲུང་ཡིག་བཞུགས་ས། ཨོ་འདི་འདྲ་བྱས་བྱས་ད་ང་ཚོ་དེ་བཟོ་གྲྭའི་གི་ལས་ཤག་འདི་ད་གསར་པ་འདི་རེད། འདི་ཆ་ཚང་ས་ཆ་འདི་ཚང་མ་ང་རང་བཟོ་གྲྭའི་གི་རེད། ཕྱིས་སུ་ད་འདི་ལམ་ཁ་འདི་གསར་པ་འདི་འདྲ་ཚོ་བཏིང་རེད་བ། བཟོ་གྲྭའི་རང་གི་བཏིང་ཀྱོག་རེད། Department of Health CTA དུ་བ་2021ལ་ཡ། ཨོ་དེ་འདྲ་ཅིག་རེད། བྱས་ཙང་དེ་ཨ་ནི་ཅིག་ས་གནས་འགོ་འཛིན་ད་ལྟ་བསྟན་འཛིན་ལྷ་སྐྱིད་ལགས་སྐབས་ལ་ཡ། ཨོ་དེ་འདྲ་ཅིག་བྱུང་ཡོད་རེད། ཨ་ནི་ད་འདི་སྐབས་ལ་ཡ། སྲིད་སྐྱོང་ཨ་ནི་འདི་ངས་ད་ལྟ་བློ་བཟང་སེང་གེ་ལགས་དེའི་སྐབས་ལ་ཡ་ཨ་ནི་ང་ཚོ་ལ་ཡ་དེ་འདྲ་ཅིག་གནང་བཞག་པ་དེ་འདྲ་བྱུང་ཡོད་རེད། མི་མང་ཆེད་དུ་ལ་ཡ། ཨ་ནི་ཅ་ལག་དེ་ཚོ་སྤུས་དག་པོ་ཡག་པོ་ཞུ་ཡོད་རེད། ད་དེ་ལ་ལུས་རྩལ་རྩེ་ག་ཡོང་གི་རེད་ད་ལྟ། རྒན་པ་རེད་གཞོན་པ་རེད། ད་དེ་ལུས་རྩལ་རྩེ་མཁན་ད་ང་ཚོ་ལ་ཁག་གཉིས་ཡོད་རེད། ལུས་སྦྱོང་བྱེད་ས་ཁག་གཉིས། གཅིག་དེ་གཞུང་འབྲེལ་མ་ཡིན་པ་བྱས། གཅིག་དེ་གཞུང་འབྲེལ་རང་གིས་གནང་བཞག་པ་གི་ཨ་ནི་ཅ་ལག་ཚོ་ཡག་པོ་ཞུ་འདུག་བ། ཨོ་འདི་གཅིག་བྱས། ད་འདི་ནས་ཡ་གཅིག་རྣམ་པ་ཚོ་ལ་ཡང་དེ་བཟོ་གྲྭ་དང་འབྲེལ་བ་ཡོད་པའི་ཐོག་ནས་ཨ་ནི་འདི་གདན་བརྡབ་ས་རེད་འདི། ལགས་སོ། ཨ་ནི་ད་ལྟ་དེ་བཟོ་གྲྭ་འདི་ད་ལྟ་དེ་ད་འདི་གཉིས་ལས་ཤོག་དང་པོ་འདི་རེད། ལས་ཤོག་གཉིས་པ་འདི་བྱས། ད་ལྟ་དེ་གཏོར་ནས་ད་འདི་ནས་བྱས་བྱས་ཨ་ནི་འདི་ནས་ཕར་ཆ་ཚང་ལྕགས་ཤོག་བརྒྱབ་ནས་དཀྱིལ་ལ་ཡ་གངས་དང་ཆར་པ་མ་ཡོང་བྱས། ཨ་ནི་འདི་དཀྱིལ་འདི་ཧོལ་ཚོགས་ཁང་བེད་སྤྱོད་བཏང་ཡ་གི་འདི་འདྲའི་འཆར་གཞི་འདི་འདྲའི་ཡིན་པ་ཡོད།